སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ག་ལ་ཞལ་བཞུགས་པའི་དུས་ལ་ཁྱིམ་ཚང་གཅིག་ལ་ཨ་ནི་ཕྲུ་གུ་གཅིག་བཙས་བྱས། ཕྲུ་གུ་བཙས་ཡོང་དུས་ག་ལ་རིན་པོ་ཆེ་གི་ཆར་བབས་འོང་གི་འདུག་པས། རིན་པོ་ཆེ་གི་ཆར་བབས་འོང་གི་འདུག་ཕྱིས་སུ་རབ་ཏུ་བྱུང་ནས་སངས་རྒྱས་སྐུ་མདུན་ལ་རབ་ཏུ་བྱུང་ནས་དེའི་ཚེ་ན་ཡང་རིན་པོ་ཆེ་གི་ཆར་བབས། ཕ་མའི་དེ་ནི་བོད་ཀྱི་བང་མཛོད་ཐོང་མཛོད་གང་ག་རིན་པོ་ཆེ་གི་དེ་ནི་བཀང་བ་དེ་འདྲ་ཡོང་གི་འདུག་པ། དེ་དག་ཐམས་ཅད་ཡོང་དགོས་པ་དེ་སྔར་དེ་ནི་སངས་རྒྱས་གསེར་ཐུབ་ཀྱི་དུས་ན། མི་མང་པོ་ཅིག་མཆོད་པ་བྱེད་དུས་ག་ལ་ཁོ་རང་གི་རྡེའུ་མང་པོ་ཅིག་རྡེའུ་དཀར་དཀར་འདྲ་བོ། རྡེའུ་ནག་ནག་འདྲ་བོ། སྔོན་པོ་འདྲ་བོ། རྡེའུ་རྣམ་པ་སྣ་ཚོགས་མང་པོ་ཅིག་སྤར་གང་སྒྲུག་བྱས་བྱས། རྡེའུ་ཟེར་ན་ད་རྡོ་རེད་བ། རྡོ་དཀར་ནག་ཁྲ་གསུམ་ལ་སོགས་པ་མང་པོ་ཞིག་སྒྲུག་བྱས། ད་དེ་རིན་པོ་ཆེ་འདི་མོས་ནས་སངས་རྒྱས་ལ་ཕུལ་བ་རེད། སེམས་ཀྱི་གཏིང་ནས་རིན་པོ་ཆེ་གི་རིན་ཐང་དང་རང་བཞིན་བརྩིས་བྱས་བྱས་མོས་བྱས་སངས་རྒྱས་ལ་ཕུལ་བ་རེད། དེ་ནས་བཟུང་སྟེ་སྐྱེ་བ་91་བར་དུ་གང་ནས་གང་དུ་སྐྱེ་བ་ཡིན་ན། གང་སྐྱེ་བ་ཡིན་ན་རིན་པོ་ཆེ་གི་ཆར་བབས་པ་ཡིན་ཟེར་འདུག་གས། འདི་མདོ་མཛངས་བླུན་ལ་འདུག་ག། དེ་བཞིན་གསེར་ཡིག་གི་ལེའུ་ཟེར་མཁན་ཅིག་ལ་ཡང་དེ། སངས་རྒྱས་ཞལ་བཞུགས་པའི་དུས་ལ་ཁྱེའུ་ཅིག་ཁྱིམ་བདག་ཅིག་གི་འདི་ནི་ནང་ལ་ཁྱེའུ་ཅིག་ད་ཁྱེའུ་ཟེར་བ་རེད། སྤུ་གུ་ཅིག་སྐྱེས་བྱས། སྤུ་གུ་སྐྱེས་ཡོང་དུས་ལག་པ་གཉིས་འདུག་བྱས་བྱས། བསྡམས་བྱས་བྱས་འཁུམས་བྱས་བྱས། མཛུབ་རུམ་བྲིས་བྱས་བྱས། འདུག་སྐྱེས་ཡོང་གི་འདུག་ག། དེ་ནས་ཕ་མས་འདུག་བྱས་ཁ་ཚུར་བརྩི་དུས་ག་ལ་དེའི་ནང་ནས་གསེར་གྱི་ཊམ་ཀ་རེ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 ་མཐོང་གི་འདུག་ག། གསེར་གྱི་ཊམ་ཀ་རེ་རེ་མཐོང་གི་འདུག་ཡང་དེ་ཉིད་བོད་ལུ་ཡང་ལག་པ་ཕར་སླེབས་བྱེད་དུས་ཡང་ལག་པ་ཚུར་རེ་རེ་བྱེད་དུས་ཡང་གསེར་གྱི་ཊམ་ཀ་རེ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 ་མཐོང་ཚེ་གསེར་གྱི་ཊམ་ཀས་ཕ་མའི་བང་མཛོད་གང་ག་གང་བྱས་བྱས། དེ་འདྲས་བྱུང་འདུག་གས། མཐར་ཁོ་རང་རབ་ཏུ་བྱུང་བ་ཞུས་ནས། ཨ་ནི་སངས་རྒྱས་སྐུ་མདུན་ལ་རབ་ཏུ་བྱུང་ནས་རབ་ཏུ་བྱུང་དུས་ལ་ཨ་ནི་དགེ་འདུན་དང་གང་ག་ལ་ཕྱག་འཚལ་གི་རེད་པས། ཕྱག་འཚལ་དུས་ག་ལ་ཕྱག་འཚལ་ཚད་རེ་རེ་ལ་ཊམ་ཀ་རེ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 ་ཟག་གི་འདུག་གས། གསེར་གྱི་ཊམ་ཀ་རེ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 ་ཕུལ་འདུག་གས། ཨ་དེ་འདྲས་བྱུང་འདུག་ཟེར་གི་འདུག་ག། དེ་ཚོ་ག་རེ་བྱས་པ་རེད་བྱུང་ན་སྔར་ཡང་སངས་རྒྱས་གསེར་ཐུབ་ཀྱི་དུས་ལ། མི་ཞིག་གིས་སངས་རྒྱས་གསེར་ཐུབ་ལ་གསེར་དོང་ཙེ་གཉིས་ཕུལ་བ་རེད་ཟེར་འདུག་གས། དོང་ཙེ་གཉིས་ཕུལ་བྱས། དོང་ཟེར་གྱི་རེད་པ། དོང་ཙེ་འདྲ་པོ་སྒོར་སྒོར་འདྲ་པོ་གཉིས་ཕུལ་བྱས་དེ་གཉིས་གསེར་དུ་མོས་ནས་ཕུལ་བ་རེད། གསེར་གྱི་འདུ་ཤེས་ཀྱིས་ནས་ཕུལ་བ་རེད། དེ་ལ་བརྟེན་ནས་སྐྱེ་བ་91་བར་དུ་གང་ནས་གང་དུ་སྐྱེ་བ་ཡིན་ན་ད་ཡང་ཁོ་རང་གི་ལག་པ་ནས་གསེར་མཐོང་གི་ཡོད། དེ་ཚོ་གང་ག་མདོ་མཛངས་བླུན་ལ་འདུག་གས། དེ་འདྲས་འདུག་ག། མཆོད་པ་ཟེར་མཁན་དེ་ཚོ་པས་ཡུལ་དངོས་པོ་གཙོ་བོ་མེད་པ་རེད། འབུལ་བ་པོ་སེམས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། སེམས་རྣམ་པར་དག་པ་བྱས་པ་ཡིན་ན་འབུལ་བའི་དངོས་པོ་དེ་ཆུང་ཆུང་ཅིག་ལས་མེད་པ་ཡིན་ན་ད་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོང་འདུག་གས་འདུག་གས། ཡང་སྔར་དེ་འདྲས་བྱུང་འདུག་ག། མདོ་མཛངས་བླུན་མགོ་དེ་ག་ཡོད་རེད་ཡང་། ནི་ཁྱེའུ་ཅིག་འདི་ནས་ཡང་ཁྱིམ་བདག་ཅིག་ལ་བུ་མོ་ཅིག་སྐྱེས་པ་རེད་བ། བུ་མོ་དེ་སྐྱེས་མ་ཐག་ཏུ་གོས་དཀར་པོ་དང་བཅས་ནས་སྐྱེས་ཡོང་གི་འདུག་གས། རས་དཀར་པོ་ཅིག་གོན་བྱས་སྐྱེས་ཡོང་གི་འདུག་གས། སྐྱེས་ཡོང་དུས་ནས་རས་དང་བཅས་པ་གོས་དང་བཅས་པ་སྐྱེས་ཡོང་གི་རེད། མོ་རང་རིམ་པས་རིམ་པས་ཡར་ན་ཚོད་དར་ལ་བབས། རིམ་པས་རིམ་པས་ལུས་དེ་ཡར་ཚར་ཡོང་དུས་ག་ལ་གོས་དེ་ད་ག་ནང་བཞིན་བྱས་བྱས་ཡར་ཚར་ཡོང་གི་འདུག་ག། མཐར་ནི་རབ་ཏུ་ང་དེ་ནི་དེའི་བུ་རུ་དེ་གཏམ་རྒྱུད་འདྲ་མང་པོ་ཡོད་དེ་ཞུ་མི་འདའ། ཐ་མ་ཐ་མ་དེ་རབ་ཏུ་བྱུང་བ་ཞུ་བ་རེད། རབ་ཏུ་བྱུང་དུས་ལ་མོ་རང་གི་དང་པོ་ཉིད་ནས་ཡོད་བསྡད་པའི་རས་དེ་གོས་ངུར་སྨྲིག་ཏུ་གྱུར་བྱས་བྱས། གོས་ངུར་སྨྲིག་ཏུ་གྱུར། ཨ་ནི་རབ་ཏུ་བྱུང་། སངས་རྒྱས་སྐུ་མདུན་ལ་རབ་ཏུ་བྱུང་ནས་ཚེ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་བྱུང་འདུག་གས། དེ་འདྲས་བྱུང་དགོས་པའི་ཨ་ནི་རྒྱུ་རྐྱེན་འདྲ་པོ་ཅིག་དྲིས་ཡོང་དུས་ག་ལ་སྔར་སངས་རྒྱས་དེ་ནི་པས་དེ་ཡང་གསེར་ཐུབ་ཡིན་པ་ཡོད། སངས་རྒྱས་གསེར་ཐུབ་ཀྱི་དུས་ན། སངས་རྒྱས་འཇིག་རྟེན་དུ་བྱོན་བྱས་བྱས། དེ་ནས་འབྱོར་ལྡན་མང་པོ་ཅིག་གིས་སངས་རྒྱས་ཉན་ཐོས་དང་བཅས་པ་སོ་སོའི་ཨ་ནི་ཁྱིམ་ཚང་གདན་འདྲེན་ཞུས། མཆོད་པ་ཕུལ། སངས་རྒྱས་ཀྱིས་ཀྱང་མདོ་འདོན་བསྔོ་བ་མཛད། དེ་འདྲས་གནང་སྲོལ་འདུག་ག། དེ་འདྲས་གནང་གི་ཡོད་རེད། ཨ་ནི་དགེ་འདུན་རྣམས་ཀྱིས་གྲོང་དང་གྲོང་ཁྱེར་ལ་སོགས་པར་དྲིལ་བསྒྲགས་བྱས་བྱས་ད་ལྟ་སངས་རྒྱས་གསེར་ཐུབ་འཛམ་བུ་གླིང་དུ་བྱོན་ཏེ་ཡོད་རེད། ཚང་མ་ལོག་གིས་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་དེའི་ཕན་ཡོན་ཨ་ནི་འདི་དང་འདི་ལྟ་བུ་ཡོང་གི་རེད་བྱས་བྱས་དྲིལ་བསྒྲགས་གནང་གི་འདུག་གས། དེ་འདྲའི་གནང་དུས་ག་ལ་དེའི་ཚེ་ན་སྤྲང་པོ་ཁྱི་ཤུག་ཁྱི་ཤུག་གཉིས་འདུག་ག། སྤྲང་པོ་ཁོ་རང་གཉིས་བཟའ་ཚང་གཉིས་ཅིག་ཡོད་པ་རེད། ཁོ་རང་གཉིས་ལ་ཐུན་མོང་དུ་དབང་བསྡད་པ་ཅིག་གོས་རུལ་བ་གཅིག་མ་གཏོགས་མེད་པ་རེད། ད་དེ་གོས་རུལ་གཅིག་ཡོད་པ་རེད་བ། གོས་རུལ་གཅིག་མ་གཏོགས་མེད་པ་རེད། ད་ཚང་མ་ལོག་གི་མཆོད་པ་ཕུལ་དེ་འདྲས་བྱེད་ཀྱི་ཡོད་རེད། སངས་རྒྱས་ཉན་ཐོས་དང་བཅས་པ་གདན་འདྲེན་ཞུས། མཆོད་པ་བསམ་གྱིས་མི་ཁྱབ་ཕུལ་དུས་ག་ལ་དེའི་ནང་གི་སྤྲང་མོ་དེས་ག་རེ་བསམ་གྱི་འདུག་ཟེར་ན། ཨ་ཙི་འདི་དག་ཐམས་ཅད་སྔར་བསོད་ནམས་བསགས་ནས་ད་ལྟ་ཡང་ཕུན་སུམ་ཚོགས་པོ་འདི་འདྲས་བྱུང་ཡོད་རེད། ག་ནས་གང་ལ་ཡང་ཐོགས་པ་མེད་པ་ཐགས་ཐོགས་མེད་ལྡན་གྱི་འབྱོར་པ་ལོངས་སྤྱོད་ཕུན་སུམ་ཚོགས་པོ་འདི་འདྲས་བྱུང་བ་རེད། ད་དུང་ཡང་སངས་རྒྱས་ཉན་ཐོས་བཅས་པ་གདན་འདྲེན་ཞུས། མཆོད་པ་ཕུལ་འདི་འདྲས་བྱེད་རྒྱུ་བྱུང་བྱས་ཁོ་རང་སྐྱེ་བ་ཕྱི་མ་རྣམས་སུ་འདི་ལས་ལྷག་པ་ཡོང་གི་རེད། ད་ང་རང་གཉིས་སྐྱེ་བ་སྔ་མ་ཚོགས་མ་བསགས་པའི་འབྲས་བུ་ལ་ད་ལྟ་སྤྲང་ཞིང་ཕོངས་པ་འདི་འདྲས་ཅིག་ཏུ་གྱུར་པ་རེད། ད་དུང་ཡང་ཚེ་འདི་ལ་ད་ད་ལྟ་ནང་བཞིན་མཆོད་པ་གང་ཡང་བྱེད་རྒྱུ་མ་བྱུང་བ། བསོད་ནམས་བསགས་རྒྱུ་མ་བྱུང་བ་འདི་འདྲས་ཅིག་བསྡད་པ་ཡིན་ན་ཕྱི་མ་འདི་ལས་སྡུག་པ་ཞིག་ཡོང་གི་རེད་ཟེར་གྱི་འདུག་ག་མོ་རང་གིས། དེ་ཡིན་ཙང་ད་ང་རང་གཉིས་ཀྱིས་སངས་རྒྱས་ལ་མཆོད་པ་ཅིག་བྱེད་དགོས། མཆོད་པ་ཅིག་ཕུལ་དགོས། ངའི་ཁྱོ་ག་དེ་ང་རང་གཉིས་ལ་ཕྱུ་པ་ཕུ་ཡག་མེད་པ། ང་རང་གཉིས་ཟ་རྒྱུ་འཐུང་རྒྱུ་མེད་པ། གོན་རྒྱུ་འདི་ལས་མེད་པ། ང་རང་གཉིས་ཐུན་མོང་དུ་དབང་བསྡད་པ་གོས་རུལ་པ་འདི་ལས་མེད་པ། ག་རེ་ཕུལ་ག་འགྲོ་གི་ཡིན་པ་ཟེར་འདུག་པ། ད་ད་ག་རེད། ང་རང་གཉིས་གོས་ཐུན་མོང་དུ་དབང་བསྡད་པ་གོས་རུལ་པ་འདི་ལས་ཡོད་མ་རེད། ད་འདི་ཕུལ་ཤོག་ཟེར་འདུག་པ། འདི་ཕུལ་ན་ངེད་གཉིས་ཤི་རྒྱུ་མི་འདུག་མེད་པ། ང་རང་གཉིས་འདི་མོ་འདིར་བརྟེན་འཚོ་བ་འཚོ་གི་ཡོད་རེད། ཨ་ནི་ང་རང་གཉིས་རྩྭ་ཡི་ཁང་པའི་ནང་རྩྭ་ཁང་ནང་འཛུལ་བསྡད་བྱས། ཨ་ནི་གལ་སྲིད་ཕྱུ་པ་འདི་ཕུལ་བཞག་པ་ཡིན་ན། གོས་འདི་སངས་རྒྱས་ལ་ཕུལ་བཞག་པ་ཡིན་ན། ད་ངེད་གཉིས་ལྟོ་སློང་ག་སུས་འགྲོ་ནུས་ཀྱི་རེད། སྨག་རུམ་ལྕིབས་རོ་སུས་ལྟོ་སློང་ག་འགྲོ་ནུས་ཀྱི་རེད། ཨ་ནི་ཤི་རྒྱུ་ལས་འོས་ཡོད་མ་རེད་ཟེར་འདུག་བ། ད་ཤི་ན་འགྲིག་རེད། ད་ཕུལ་ན་འདྲ་མ་ཕུལ་ན་འདྲ་རྔམ་གྱིས་མ་གཏོགས་ཤི་ནི་ཤི་དགོས་རེད་བ། བུ་མོ་དེ། རྔམ་གྱིས་མ་གཏོགས་ཤི་ནི་ཤི་དགོས་རེད་བ། ད་ཕྱུ་པ་གང་ཡང་མ་བྱས་པ་བྱས། བསོད་ནམས་ཚོགས་གང་ཡང་བསགས་རྒྱུ་མ་བྱུང་བ་ཤི་བ་ཡིན་ན། ད་སྐྱེ་བ་ཕྱི་མ་འདི་ལས་སྐྱོ་བ་ཅིག་དང་འདི་ལས་སྡུག་ག་ཅིག་མ་གཏོགས་ད་རེ་བ་རྒྱག་ས་ཡོད་མ་རེད། ད་ཡིན་ན་དེ་རིང་ཕྱུ་པ་ཅིག་བྱས་ནས་ད་ཤི་རྒྱུ་ཤི་དགོས་བྱུང་ན་ད་ཕྱི་མ་རེ་བ་རྒྱག་ས་ཅིག་ཡོད་རེད་ཟེར་འདུག་གས། ད་ཡིན་ཙང་ང་རང་གཉིས་ཕྱུ་པ་བྱས་བློས་བཏང་ཤོག་ད་དེ་རིང་ཚེ་འདི་བློས་བཏང་བྱུང་ན་ད་ག་ཡོད་མ་རེད། རྔམ་བརྗིད་ཙམ་ཞིག་རེད་ཅེས་བུད་མེད་དེ་ཧ་ཅང་ནས་ཀྱང་ཨ་ནི་པའི་བསམ་པ་དེ་བྱེད་པོ་ཅིག་དེ་ནི་པའི་ཐག་ཆོད་པོ་ཞེ་པོ་ཅིག་ཡིན་པ་རེད། ཨོ་དེ་འདྲས་བྱས་བྱས་དེ་ནི་ཉན་ཐོས་ཀྱི་དགེ་འདུན་ཕེབས་ཡོང་དུས་དགེ་འདུན་ལ་ཨ་ནི་ཅུང་ཞིག་སྒུག་རོགས་བྱེད། ཁྱེད་རང་ཨ་ནི་པའི་ངེད་གཉིས་ཐུན་མོང་དུ་ཡོད་པའི་གོས་རུལ་པ་འདི་ལས་མེད། དེ་གོས་དེ་ཁོ་རང་གཉིས་ཁྱོ་ག་དེ་ལྟོ་ལེན་ག་འགྲོ་དུས་ག་ལ་ཁྱོ་ག་དེ་གོས་དེ་གོན། བུད་མེད་དེ་རྩྭ་ཁང་ནང་ལ་གབ་བསྡད་ཀྱི་ཡོད་རེད། བུད་མེད་དེ་ལྟོ་སློང་ག་འགྲོ་དུས་བུད་མེད་དེ་གོན། ཁྱོ་ག་དེ་རྩྭ་ཁང་ནང་ལ་གབ་བསྡད་བྱས། ཁོ་གཉིས་ཐུན་མོང་དུ་གོས་རུལ་པ་གཅིག་མ་གཏོགས་མེད་པ་རེད། ཕྱུ་པ་འདྲ་པོ་ཅིག་རུལ་པ་འདྲ་པོ། ད་རུལ་པ་ཟེར་ན་འདྲ། ད་དྲེག་པ་ད་བས་ད་རྩྭ་ལྷུན་པོ་དགུ་བརྩེགས་ཅིག་མ་གཏོགས་ཡོང་གི་མ་རེད་བ། དེ་འདྲས་ཅིག་མ་གཏོགས་ཡོད་མ་རེད་བ། ད་དེ་ཕྱུ་པ་ཕུལ་ཤོག་ཟེར་མཁན་ཕུལ་གི་ཡིན་ཟེར་གི་བ་རེད། ཨ་ནི་ཉན་ཐོས་དགེ་འདུན་དེ་ལ་བུད་མེད་དེ་ངའི་བུད་མེད་ཀྱི་ལུས་ཤིན་ཏུ་ནས་ཀྱང་མི་གཙང་བ་ཨ་ནི་མི་སྡུག་པ་དེ་འདྲས་རེད། དེ་ཡིན་ཙང་དགེ་འདུན་ཁྱེད་རང་ཕར་ཞལ་གཟིགས་བྱས་བཞུགས་རོགས་བྱེད། ངས་ཕྱུ་པ་དེ་ཕུད་ནས་བཞག་གི་ཡིན། དེ་ནི་ང་རྩྭ་ཁང་ནང་འཛུལ་འགྲོ་དགོས། ཁྱེད་རང་ཕྱུ་པ་དེ་སངས་རྒྱས་ལ་ཕུལ་རོགས་བྱེད། འདུག་བྱས་བྱས་དེ་མོ་རང་ཕྱུ་པ་དེ་ཕུད། དེ་ནི་མགྱོགས་པོ་མགྱོགས་པོ་རྩྭ་ཁང་ནང་ལ་འདུག་གབ་ཕྱིན་པ་རེད་བ། དེ་ནི་དགེ་འདུན་དེས་སངས་རྒྱས་ལ་ཕྱུ་པ་དེ་དེ་ནི་སྤྲང་པོ་ཁྱོ་ཤུག་གཉིས་ཀྱི་ཕྱུ་པ་དེ་ཡར་འཁྱེར་བྱས་བྱས་དེ་ནི་སངས་རྒྱས་ལ་ཕུལ་བ་རེད། སངས་རྒྱས་དེ་དུས་ཁྲི་གཅིག་སྒང་ལ་དེ་ནི་རྒྱལ་པོ་ཆེན་པོ་ཁྲི་བཤམས་བྱས་དེའི་སྒང་ཆོས་གསུངས་བྱས་བཞུགས་པའི་དུས་ཅིག་ལ་འཁེལ་བ་རེད། དེ་ལ་ཕེབས་ཏེ་དེ་ནི་དེ་ཡར་ཕུལ་བྱས་བྱས་དེ་ནི་སངས་རྒྱས་ཀྱི་ཐུགས་ཀྱིས་མཁྱེན་ནས་མངོན་ཤེས་མཁྱེན་ནས་འདི་ད་སྤྲང་པོ་ཁྱོ་ཤུག་གཉིས་ཀྱི་ཕྱུ་པ་རེད། ད་ཁྲིའི་སྒང་ལ་ཡར་པའི་ཆག་ཆག་གནང་བྱས་གཙང་བཙོག་དོང་དོར་ཁྱོན་ནས་མི་གཟིགས་པ་བྱས་པའི་ཆག་ཆག་གནང་བྱས། ད་འདིའི་ཕྱུ་པ་འདི་ད་བསམ་གྱིས་མི་ཁྱབ་པ་ཕྱུ་པ་ཅིག་རེད། ཚེ་བློས་བཏང་གི་ཕྱུ་པ་རེད་གསུངས་པ། ད་དེ་ཕྱུ་པའི་དངོས་པོ་ད་ཤིན་ཏུ་དམན་པ་འདི་འདྲས་ཅིག་རེད་དེ། ད་འབུལ་བ་པོ་སེམས་དེ་རྣམ་པར་དག་པ་ཅིག་རེད། གཅིག་ནས་སངས་རྒྱས་ལ་དད་ཅིང་གུས་པ། དགའ་ཞིང་སྤྲོ་བཞིན་དུ། གཉིས་ནས་ཚེ་བློས་བཏང་གི་ཕྱུ་པ་རེད་ད་གསུངས་པ་རེད། མི་ཚེ་བློས་བཏང་བ་རེད། ཁོ་རང་གཉིས་འདི་ཕུལ་ཚར་སོང་ན་ཁོ་རང་གཉིས་དེ་རིང་ནས་བཟུང་སྟེ་ད་ལྟོ་སློང་ག་འགྲོ་ནུས་ཡ་ཡོད་མ་རེད། ཤི་རྒྱུ་མ་གཏོགས་འོས་ཡོད་མ་རེད། དེ་ཁོ་རང་གཉིས་ཧ་གོ་གི་ཡོད་རེད། ཡིན་ན་ཚེ་བློས་བཏང་པའི་ཕྱུ་པ་རེད་ཟེར་ན་ད་ཕྱུ་པ་འདི་ལས་ལྷག་པའི་ཕྱུ་པ་ཡོད་མ་རེད་གསུངས་བྱས་སངས་རྒྱས་ཀྱིས་དེ་ནི་དཔེ་ཞེ་པོ་ཅིག་བསྔགས་བརྗོད་མཛད་པ་རེད། ཁྲིའི་སྒང་ལ་ཕྱུ་པ་དེ་ཡ་དཔེ་ཁོ་རང་གཉིས་སྤྲང་པོ་ཁྱོ་ཤུག་གཉིས་ཀྱི་གོས་དེ་དཔེ་ཞེ་པོ་ཅིག་ཆག་ཆག་གནང་བྱས་བྱས། ཞེ་པོ་ཅིག་གིས་དེ་ནི་བསྔགས་བརྗོད་ཆེན་པོ་ཞེ་པོ་ཅིག་མཛད་བྱས་བྱས། དེ་འདྲས་མཛད་འདུག་བ། དེ་ནས་དེ་མ་ཉིད་དུ་དེ་ནི་རྒྱལ་པོ་དང་བཙུན་མོ་རྣམས་ཚོ་དཔེ་ཧང་འདྲ་སངས་བྱས། རྒྱལ་པོའི་གོས་དང་རྒྱན་ཆ་དེ་ཚོ་སྤྲང་པོ་དེ་ལ་དེ་ནི་དཔེ་སྤྲད་བྱས་བྱས། བཙུན་མོ་དེ་མོ་རང་གི་གོས་དང་རྒྱན་ཆ་དེ་ཚོ་དེ་ནི་སྤྲང་པོ་དེ་ལ་སྤྲད་ནས། སྤྲང་པོ་ཁྱོ་ཤུག་གཉིས་དེ་ནས་བཟུང་སྟེ་དེ་མ་ཉིད་དུ་ཚེ་དེ་ག་རང་མཐོང་ཆོས་ཚེ་དེ་ག་རང་ཉི་མ་དེ་ནས་བཟུང་སྟེ་རྒྱལ་པོ་དང་བཙུན་མོ་ཨ་ནི་དཔེ་ལོངས་སྤྱོད་དེ་ཚོ། རྒྱན་གོ་ཆ་དེ་ཚོ་གང་ག་ཨ་ནི་བཏགས་རྒྱུ་བྱུང་སོང་བ་རེད་བ། བསོད་ནམས་དེ་འདྲས་བྱུང་བ་དེ་ནས་བཟུང་སྟེ་བསྐལ་པ་91་བར་དུ་ཟེར་དུས་དེ་ཚོ་གང་ག་མདོ་ཡི་ནང་ལ་ཡོད་རེད། མདོ་མཛངས་བླུན་ནང་ལ་ཡོད་རེད། དེ་ནས་བཟུང་སྟེ་བསྐལ་པ་91་བར་དུ་གང་དུ་སྐྱེ་བ་ཡིན་ན་གོས་དང་བཅས་པ་སྐྱེ་བ་ཡིན་ཟེར་དུས། མཐར་ཡང་ཨ་ནི་དཔེ་ཤཱཀྱ་ཐུབ་པའི་དུས་ལ་ཨ་ནི་དཔེ་དེ་འདྲས་ཅིག་སྐྱེས་ཀྱི་སངས་རྒྱས་དེ་འཕྲད་ནས་ཨ་ནི་རབ་ཏུ་བྱུང་ནས་ཚེ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་ཟེར་འདུག་བས། དེ་འདྲས་རེད་ཟེར་གི་འདུག་དེ་ཙང་སེམས་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་ནང་སེམས་ཀྱི་སྟེང་ནས་ཨ་ནི་དཔེ་དེ་ཚོ་ལ་དཔེ་དངོས་སུ་རང་ཡིན་བསམ་པའི་འབུལ་བ་མོས་པ་ཡིད་ཆེས་བྱས་ཕུལ་བ་ཡིན་ན་དེ་ལྟར་དེའི་ཕན་ཡོན་ཡོང་དགོས་པ་རེད། ཕྱུ་པ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་རེད་ཟེར་འདུག་གས། དེ་འདྲས་ཟེར་འདུག་དེ་ཙང་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་ཟེར། འཇིག་རྟེན་འདི་ན་ཡོད་པའི་རིན་པོ་ཆེ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། འཇིག་རྟེན་འདི་ན་ཡོད་པའི་ཆུ་གཙང་ཞིང་ཡིད་དུ་འོང་བ། ད་ལྷག་ཏུ་ང་རང་ཚོ་བོད་ཀྱི་ཆུ་བོ་ཟེར་མཁན་དེ་ལ་ད་གཞན་དང་མ་འདྲ་བའི་ད་ཁྱད་ཆོས་ཆེན་པོ་ཞེ་པོ་སོང་བ་རེད་པས། གཙང་ཞིང་དྲི་མ་ཞིང་། ད་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་མཁན་ཅིག་ཆུ་གཙང་བ་དྲི་མ་མེད་པ་གཙང་ཞིང་བ་དེ་ཚོ་ད་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་མཁན་དེ། ལྟོ་ན་འགྲིམ་དང་ལྟོ་བ་ལ་མི་གནོད་ཡན་ལག་བརྒྱད་ལྡན་ཆུ་ཟེར། གཙང་དང་བསིལ་དང་འོ་དེ་ཚོ་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་མཁན་དེ་ཚོ་ཆུ་རེ་རེ་ཕུལ་བས་ཀྱང་ཨ་ནི་ཡན་ལག་བརྒྱད་པོ་རེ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 ་ཕུལ་བས་ཀྱང་ཕན་ཡོན་རེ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 ་ཡོང་གི་ཡོད་པ་འོ་དེ་འདྲ་གསུངས་འདུག་ག་དེ་ཙང་དེ་ཚོ་ཕན་ཡོན་ཆེན་པོ་ཞེ་པོ་ཞེ་པོ་ཡིན་པ་རེད། ཡོན་ཆབ་དེ་ཚོ་ལ་ཞེ་པོ་ཅིག་གི་ད་ དེ་ནི་པའི་ཇོ་བོ་རྗེ་བསྔགས་བརྗོད་ཆེན་པོ་ཞེ་པོ་མཛད་མ་རེད་པས། རྒྱ་གར་ནས་བོད་ལ་ཡོང་བོད་ལ་ཕེབས་ཐུབ་དུས་སྐབས་ད་རྒྱ་གར་རེད་དེ་ཚོ་མ་ཚ་བའི་ལུང་པ་དེ་ཚོ་ལ་ཆུ་དེ་ཚོ་ཧ་ཅང་ནས་ཀྱང་ཆུ་དེ་ནི་ཡག་པོ་ཡོད་མ་རེད་པ། ཆུ་དྭངས་ཤིང་བསིལ་བ་དེ་འདྲ་ཡོད་མ་རེད། ཆུ་རྙོག་པ་ཅན་ཆུ་དྲི་མ་ཅན་ཨ་ནི་དེ་འདྲ་མ་གཏོགས་ཡོད་མ་རེད་པ། ད་ང་རང་ཚོ་རྫ་ཆུ་བསིལ་མ་དངོས་གནས་ཆུ་བོ་ཡན་ལག་བརྒྱད་ལྡན་གཙང་ཞིང་ཡིད་དུ་འོང་བ་བོད་ལ་ཆུ་བ་དེ་ག་རང་ཆོག་གི་འདུག་གསུངས་རེད་པས། ཆུ་བ་གཞན་དགོས་ཀྱི་མི་འདུག་གསུངས། ད་བོད་ལ་ཆུ་བ་དེ་ག་རང་ཆོག་གི་འདུག་ཆུ་གཙང་ཞིང་ཡིད་དུ་འོང་བ་དེ་ག་རང་ཆོག་གི་འདུག་ཆུ་བོ་ཡན་ལག་བརྒྱད་ལྡན་གསུངས་བྱས་ཡན་ལག་རེ་རེ་ལ་ཡང་ཕན་ཡོན་རེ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 ་གསུངས་བྱས་བྱས། དེ་འདྲའི་གསུངས་བྱས་ཨ་ནི་ང་རང་ཚོ་བོད་ལ་ད་ལྟ་ལམ་ལུགས་སྲོལ་འདྲ་པོ་བྱས་དུས་རྒྱུན་དུ་ནས་ཁྱིམ་ཚང་ཚང་མའི་ནང་ལ་ཡོན་ཆབ་ཟེར་མཁན་ཅིག་ཕུལ་གི་ཡོད་རེད་བ། ཨོ་དེ་ཚོ་ལམ་སྲོལ་དེ་འདྲའི་དར་ཏེ་ཡོད་རེད། དེ་ཚོ་ལ་དཔེ་དོ་སྣང་ཆེན་པོ་ཞེ་དྲག་གནང་གི་ཡོད་རེད་བ། དེ་ཆུ་བ་དེ་ག་རང་གི་ཆོག་གི་འདུག་གསུངས་འདུག་གས། འོ་འདི་ལ་དཔེ་ཞེ་དྲག་བསྟོད་བསྔགས་གནང་ཡོད་རེད་བ། དེ་ད་ཆུ་གཙང་ཡིད་དུ་འོང་བ་ག་ཚད་མིག་གིས་མཐོང་བ་གང་ཡོད་པ། མིག་གིས་མ་མཐོང་བ་ཡིན་ནའང་འཇིག་རྟེན་འདི་ན་ཡོད་པའི་གང་ཡོད་པ་དེ་དག་ཐམས་ཅད་རང་གི་བློས་བླངས་བྱས་བྱས་ཡར་ཕུལ་བཞག་པ་ཡིན་ན་ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། འོ་ད་རིན་པོ་ཆེན་གྱི་རི་བོ་གསེར་གྱི་རི་བདུན་གསུང་མཁན་འདྲ་པོ་དེ་འདྲ་ཡོད་རེད་བ། གསེར་གྱི་རི་བདུན་ལ་སོགས་པ་དེ་ལ་སོགས་པའི་དེ་ནས་རིན་པོ་ཆེན་གྱི་རི་བོ་ལ་སོགས་པ་ད་ག་ཚད་ཡོད་པ། འཇིག་རྟེན་འདི་ན་ཡོད་པ་ག་ཚད་ཡོད་པ་དེ་དག་ཐམས་ཅད་ཟེར། རིན་ཆེན་རི་བོ་དང་ནི་དེ་བཞིན་དུ་ཟེར། རིན་པོ་ཆེན་གྱི་རི་བོ་ལ་སོགས་པ་ག་ཚད་ཡོད་པ་དེ་བཞིན་དུ་ཟེར། དེ་བཞིན་དུ་ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་བ། ད་ནགས་ཚལ། ནགས་ཚལ་སྐྱེད་མོས་ཚལ་ལ་སོགས་པ་དེ་འདྲའི་ག་ཚོད་ད་ནགས་ཚལ་དང་ཨ་ནི་ས་ཕྱོགས་དེ་ཨ་ནི་འདུ་འཛི་དབེན་ཞིང་ཕྱི་འདུ་འཛི་ནང་རྣམ་རྟོག་ལ་སོགས་པ་དེ་འདྲའི་ད། མི་དང་མི་མ་ཡིན་ལ་སོགས་པ་དེ་འདྲས་ཀྱི་ད་འདུ་འཛི་དབེན་ཞིང་ཉམས་དགའ་བ་དེར་སླེབས་པ་ཙམ་གྱིས་ཡིད་ལ་དགའ་བདེ་སྐྱེ་ཐུབ་མཁན་གྱི་འོ་དེ་འདྲའི་ཉམས་དགའ་བ་ཟེར། ལྗོན་ཤིང་མེ་ཏོག་ད་ཉམས་དགའ་བ། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། རིན་པོ་ཆེན་གྱི་ལྗོན་ཤིང་ལ་སོགས་པ། མེ་ཏོག་རྒྱན་དང་འབྲས་བུ། རྒྱན་རྣམ་པ་སྣ་ཚོགས་ཀྱིས་སྤྲས་པ། ཨ་ནི་སྤུད་པ་དེ་མཛེས་པ་ཁྲ་ཚོམ་མེ་དེ་འདྲ་ཡོད་དེ་གི་དེ་དག་ཐམས་ཅད། ཤིང་གང་འབྲས་བཟང་ཡལ་ག་མཐུག་པ། ཤིང་གང་ཞིག་ཨ་ནི་གུར་གུམ་ལ་སོགས་པ་འབྲས་བུ་མང་པོ་བཏགས་བསྡད་པ་དེ་ཚོ་ཡལ་ག་གང་ག་མར་ཐུར་ལ་མར་ཟུག་བྱས་བྱས། དེ་འདྲ་ཡོད་རེད་བ། བཅུད་ལྡན་སྙེ་མའི་མགོ་བོ་དམའ་ན་ཡང་ཟེར་བ་ནང་བཞིན་བྱས་བྱས། བཅུད་དང་ལྡན་པའི་སྙེ་མ་དེ་ཨ་ནི་ཧ་ཅང་ནས་མགོ་ལ་མར་ཐུར་ལ་མར་ཟུག་བྱས་བྱས་མགོ་བོ་ཤིན་ཏུ་དམའ་བ་ཞིག་རེད་བ། དཔེ་དེ་ནང་བཞིན་བྱས་བྱས་ཨ་ནི་ཤིང་རྒུན་འབྲུམ་ལ་སོགས་པ། དེ་འདྲའི་ཤིང་གི་འབྲས་བུ་ཅན་གྱི་འབྲས་ལྡན་ཤིང་དེ་ཚོ་རྒུན་འབྲུམ་ལ་སོགས་པ་དེ་ཚོ་འབྲས་བུ་གང་ག་མར་ཐུར་ལ་མར་ཟུག་བྱས་བྱས། དེ་ཚོ་དེ་འདྲ་ཡོད་རེད་བ། དེ་འདྲའི་ཨ་ནི་པའི་ཤིང་གང་འབྲས་བཟང་ཡལ་ག་དུབ་པ་དང་ཐུར་ལ་མར་དུབ་པའམ་ཐུར་ལ་མར་ཟུག་པ། དེ་འདྲའི་དུབ་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དེ་དག་ནི། ལྷ་དང་ཀླུ་ལ་སོགས་པའི་འཇིག་རྟེན་འདི་ན། ལྷན་སྐྱེས་ཀྱི་དྲི་དང་སོགས་པ། ལྷན་སྐྱེས་ཀྱི་དྲི། འོ་དེ་ནི་ལྷ་སོགས་ཟེར་དུས་ལྷ་དང་ཀླུ་ལ་སོགས་པ་འཇིག་རྟེན་འདི་ན་ཟེར། འཇིག་རྟེན་ན་ཡང་ཟེར། དྲི་དང་ནི་ཟེར་དུས་ལྷན་སྐྱེས་དྲི། འོ་ཙན་དན་དང་ཨ་ག་རུ་ལ་སོགས་པ་དེ་འདྲའི་ལྷན་སྐྱེས་ཀྱི་དྲི་དང་ཟེར། སྤོས་དང་ཟེར་དུས་སྦྱར་བྱུང་གི་སྤོས། སྨན་སྦྱོར་རྣམ་པ་སྣ་ཚོགས་བཟང་དྲུག་ལ་སོགས་པ་དེ་འདྲའི་སྨན་མང་པོ་སྦྱོར་རྟ་བྱས་བྱས་པའི་ཨ་ནི་སྤོས་ཟེར་གྱི་རེད་བ། ང་རང་ཚོ་ད་སྦྱར་བྱུང་ཟེར་གྱི་རེད་བ། འོ་ཨ་ག་རུ་ལ་སོགས་པ། འོ་དེ་འདྲའི་སྤོས་དང་ཟེར། དཔག་བསམ་ཤིང་ཟེར་དུས་འདོད་པ་འཇོ་འདོད་འཇོའི་གི་ད་ནི་དཔག་བསམ་ཤིང་ཟེར་ཆོག་མ་རེད་པས། དགོས་འདོད་ཀུན་འབྱུང་གི་དཔག་བསམ་ཤིང་ཟེར་ན་འདྲ། འོ་དེ་འདྲའི་དེ་ནི་པའི་དཔག་བསམ་གྱི་འཇིག་རྟེན་གྱི་འཛམ་བུ་གླིང་འདི་ན་དཔག་བསམ་ཤིང་ཟེར་མཁན་ཡོད་རེད་བ། འཛམ་བུ་གླིང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ནོར་རེད་བ། ཁྱད་ནོར་བཞི་ཡོད་རེད་བ། རིན་པོ་ཆེའི་རི་བོ། དཔག་བསམ་ཤིང་། འདོད་འཇོའི་གི་བ། མ་རྨོས་པའི་ལོ་ཏོག་ཟེར་མཁན་གྱི་གླིང་བཞི་ལ་ཁྱད་ནོར་བཞི་ཡོད་རེད་པས། ཤར་ལུས་འཕགས་པོ་དེ་ལ་རིན་པོ་ཆེན་གྱི་རི་བོ་ཟེར་གྱི་ཡོད་རེད་པས། ལྷོ་འཛམ་བུ་གླིང་དེ་ལ་དཔག་བསམ་ཤིང་ཟེར་གྱི་ཡོད་རེད་པས། ནུབ་བ་ལང་སྤྱོད་དེ་ལ་ཨ་ནི་མ་རྨོས་པའི་ལོ་ཏོག་ཟེར་གྱི་ཡོད་རེད་པས། བྱང་སྒྲ་མི་སྙན་དེ་ལ་ཨ་ནི་མ་རྨོས་པའི་ལོ་ཏོག་ག་ས། བྱང་དེ་ལ་འདོད་འཇོའི་གི་བ་ཡོད་རེད་པས། ཨ་ནི་ནུབ་དེ་ལ་མ་རྨོས་པའི་ལོ་ཏོག་ཡོད་རེད་པས། འོ་ཐུགས་རྗེ་གླིང་སོ་སོ་ཐུན་མོང་མ་ཡིན་པའི་ཁྱད་ནོར་ཡོད་རེད་པ། འོ་དེ་འདྲས་དེ་ནི་དཔག་བསམ་ཤིང་དང་ཟེར། དཔག་བསམ་ཤིང་དང་རིན་ཆེན་ཤིང་། རིན་པོ་ཆེན་གྱི་ལྗོན་ཤིང་། ཨ་ནི་མཚོ་དང་རྫིང་བུ་པདྨས་རྒྱས་པ་དང་། མཚོ་དང་ཟེར་དུས་དེ་ནི་ཁྲུས་ཀྱི་མཚོ། དེ་ནི་པའི་མཚོ་དང་རྫིང་བུ་པདྨས་བརྒྱན་པ། པདྨ་ལ་སོགས་པ་དེ་དག་གིས་དེ་ནི་པའི་ཡིད་དུ་འོང་བའི་ཆབ་མང་རྣམ་པ་སྣ་ཚོགས་ཀྱིས་དེ་ནི་བརྒྱན་པ། ཁྲུས་ཀྱི་རྫིང་བུ་ཡིན་པ་རེད། ཁྲུས་ཀྱི་རྫིང་བུ་པདྨ་ལ་སོགས་པ། མེ་ཏོག་པདྨ་ཨུཏྤལ་ལ་སོགས་པ་དེ་འདྲའི་རྣམ་པ་སྣ་ཚོགས་ཀྱིས་དེ་ནི་པའི་བརྒྱན་པ། དེ་དག་གི་ནང་དུ་དེ་ནི་ངང་པ་ཤིན་ཏུ་སྐད་སྙན་པ། ངང་པ་ཤིན་ཏུ་བྱ་ངང་པ་ངུར་པ་ལ་སོགས་པ་ན་དེ་འདྲས་ཀྱི་དེ་ནི་པའི་བྱ་ངང་སྐད་ཤིན་ཏུ་སྙན་པའི་སྙན་ཞིང་དེ་ནི་པའི་ཡིད་དུ་འོང་བ་དེ་འདྲའི་སྣ་ཚོགས་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཟེར་བ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར། དེ་ནས་མ་རྨོས་འཁྲུ་བའི་ལོ་ཏོག་རྣམ་པ་དང་ཟེར་དུས་ཐུང་ཤུལ་གྱི་མ་རྨོས་པ་ང་ཞིང་ཁ་ལ་སོགས་པ་ཕར་རྨོས་བྱས་ཐུང་ཤུལ་རྨོ་རྒྱག་དགོས་རེད་པས། དེ་འདྲས་ཀྱི་རྨོ་མ་དགོས་པ་བྱས་བྱས་ནི་མ་རྨོས་ལོ་ཏོག་ཟེར་དུས་ཕར་ཐུང་ཤུལ་གྱི་རྨོ་མ་རྒྱག་པ་ཟེར་དགོས་རེད་པ། མ་རྨོས་པའི་འཁྲུངས་པའི་ཟེར་འབྲས་སཱ་ལུ་ཟེར་ན་འདྲ། མ་རྨོས་པ་ཡི་ལོ་ཏོག་འོ་དེ་འདྲས་དེ་ནི་མ་རྨོས་འཁྲུ་བའི་འབྲས་སཱ་ལུ་ལ་སོགས་པའི་ལོ་ཏོག་རྣམ་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་ཟེར། གཞན་ཡང་ད་དཀོན་མཆོག་ལ་མཆོད་པར་འོས་པའི་ཨ་ནི་རྒྱན་གྱི་ཆ་འཇིག་རྟེན་འདི་ན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་ཟེར། དེ་ཡང་ཨ་ནི་པའི་གྲངས་ཉུང་ཉུང་དེ་འདྲས་ཙམ་མ་ཡིན་པ། དེ་ནི་པའི་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། མདོར་ན་ནམ་མཁས་གང་ཁྱབ་ཐམས་ཅད་ལ་མཆོད་རྫས་ཁྱབ་བསྡད་པ། མཆོད་པའི་རྫས་སུ་ཡོད་པ། ནམ་མཁས་གང་ཁྱབ་ཐམས་ཅད་ལ་མཆོད་པའི་རྫས་སུ་ཡོད་པ་དེ་དག་ཐམས་ཅད། དེ་དག་ཐམས་ཅད་རང་གི་བློས་བླངས་བྱས་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། མཐས་གཏུགས་པ་ཟེར། མཐས་གཏུགས་པ་དེ་མང་པོ་དེ་དག་ཟེར་བ་རེད། ཚད་མེད་པ་དེ་དག་ཟེར་བ་རེད། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། དེ་ཡང་འཇིག་རྟེན་གྱིས་བདག་ཏུ་མ་བཟུང་བ། སྐྱེས་བུ་གཞན་དང་གཞན་གྱིས་བདག་ཏུ་བཟུང་བ་མ་ཡིན་པ། བདག་ཏུ་མ་བཟུང་བའི་ཡོངས་སུ་བཟུང་བ་མེད་པའི། འོ་དེ་འདྲས་དེ་ནི་པའི་མཆོད་རྫས་སུ་ཡོད་པ་དེ་དག་ཀུན། བློ་ཡིས་བླངས་ནས། རང་གིས་དངོས་སུ་མ་རེད་པ། རང་གི་བློས་བླངས་བྱས་སེམས་ཀྱི་གཏིང་ནས་དེ་དག་ཐམས་ཅད། ཨ་ནི་བློ་ཡིས་བླངས་ནས། བློས་བླངས་ནས་ཨ་ནི་ཐུབ་པ་སྐྱེས་བུ་དམ་པ། སྐྱེས་བུ་དམ་པ་ཁྱེད་རྣམས་ལ་ཨ་ནི་ཕུལ་གྱི་ཡིན་ཟེར། བློ་ཡིས་བླངས་ནས་ཐུབ་པ་ཅིའི་ཕྱིར་མཆོད་མཆོག་ཟེར། ཐུབ་པ་སྐྱེས་བུ་དམ་པ་མཆོག་ཏུ་གྱུར་པ་ཁྱེད་རྣམས་ལ། ཐུབ་པ་ཅིའི་ཕྱིར་མཆོད། ཐུབ་པའི་སྐྱེས་བུ། ཐུབ་པའི་སྐྱེས་བུ་རྣམས་ཀྱི་མཆོག་ཏུ་གྱུར་པ་དེ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་གས། དེ་ནང་བཞིན་བྱས་བྱས་སྐྱེས་བུ་དམ་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་སུ་རེད། སངས་རྒྱས་རེད་པ། དེ་ཡིན་ན་རང་གི་བློས་བླངས་པའི་མཆོད་པ་དེ། ཐུབ་པ་སྐྱེས་བུ་དམ་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་སངས་རྒྱས་རེད། དེ་དང་ཨ་ནི་དེ་ཡི་སྲས་དང་བཅས་པ་རྣམས་ལ་ཨ་ནི་ལེགས་པར་འབུལ་གྱི་ཡིན་ཞེས་པ་རེད། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ལེགས་པར་ཕུལ་བ་ཡིན་ན་ཟེར། ལེགས་པར་འབུལ་ན་ཟེར། དགེ་བཤེས་ཕུ་ཆུང་བ་ཟེར་མཁན་འདུག་གས། བཀའ་གདམས་པའི་དགེ་བའི་བཤེས་གཉེན་ཕུ་ཆུང་བ་ཟེར་མཁན་འདི། དེ་ནས་སྔར་ཁོ་རང་དེ་ནས་བྱ་བྲལ་བྱས་བྱས་ཨ་ནི་འདུག་བྱས་བྱས་རི་ལ་དེ་ནས་ཆོས་སྒྲུབ་བྱེད་བཞུགས་པའི་གནས་སྐབས་ལ་ད་ག་ཡོད་མ་རེད་པ། དེ་ནས་རྒྱུ་ནོར་ལ་སོགས་པ་དེ་འདྲའི་ག་ཡོད་མ་རེད། དེ་མེད་དུས་ག་ལ་རི་ལ་སྤང་སྤོས་བརྐོས་བྱས་བྱས། སྤང་སྤོས་ཟེར་ཞོར་རེད་པ། སྤང་སྤོས་བརྐོས་བྱས་དེ་ནས་སྤང་སྤོས་སྣ་ཚ་ཚ་དེ་ནས་བྱས་བྱས་སྤང་སྤོས་ཤ་སྟག་ཕུལ་བྱས་བྱས་དེ་འདྲའི་གནང་གི་ཡོད་ཟེར་འདུག་པ། དེ་འདྲའི་མཆོད་པ་གཅིག་ཕུལ་གཉིས་ཕུལ་དུས་རྒྱུན་དུ་ནས་མཆོད་པ་དེ་ལ་བརྩོན་བྱས་བྱས། མཆོད་པ་དེ་ལ་དཔེ་དང་འདོད་ཆེན་པོ་ཞེ་པོ་བྱས་བྱས་དགེ་བཤེས་ཕུ་ཆུང་བ་དེ། སྣ་ཁུང་ཚ་དེར་སྤང་སྤོས་དེ་འདྲའི་ཕུལ་གི་ཡོད་ཟེར་གི་འདུག་དེ་འདྲའི་ཕུལ་བ་ལ་བརྟེན་ནས་དེ་ནས་བསོད་ནམས་མང་པོ་བསགས་ནས་དེ་ནས་ཚེ་སྨད་དེ་ལ། ཉི་མ་རེ་རེ་ལ་དེ་ནས་གསེར་སྲང་20་རེ་བའི་སྤོས་སྦྱོར། བཟང་དྲུག་ལ་སོགས་པ་དེ་འདྲའི་མང་པོ་ཅིག་གི། དེ་འདྲའི་དཔེ་རིན་ཐང་ཅན་གྱི། དེ་འདྲའི་དེ་ནས་དཔེ་སྤོས་སྦྱོར་བྱས་བཞག་པའི་གསེར་སྲང་20་20་ཉི་མ་རེ་ལ་གསེར་སྲང་20་རེ་རེ་སྤོས་རེ་རེ་དེ་ནས་ཕུལ་གི་ཡོད་ཟེར་འདུག་གས། འོ་དེ་འདྲ་རེ་ཕུལ་ཐུབ་པ་ཡོང་གི་ཡོད། དང་པོ་ཁོ་རང་གང་ཡང་ཡོད་མ་རེད། ཁོ་རང་སྤང་སྤོས་ཙམ་མ་གཏོགས་མཆོད་པ་ཕུལ་ཡག་དེ་གང་ཡང་ཡོད་མ་རེད་པ། གཅིག་ཕུལ་གཉིས་ཕུལ་དེ་འདྲ་རེ་མེད་བསོད་ནམས་མང་པོ་བསགས་ཡོང་དུས་ག་ལ་ཨ་ནི་གང་འཚམ་སོང་དུས་བསོད་ནམས་མང་པོ་བསགས་ཡོང་དུས་ག་ལ་དེ་ནི་ལོངས་སྤྱོད་ཡང་ཆེན་པོ་བྱུང་ནས། དེ་ནི་མཐར་གསེར་སྲང་20་ཐམ་པ་ཉི་མ་རེ་རེ་ལ་གསེར་སྲང་20་20་། དེ་ནི་སྤོས་སྦྱོར། འོ་དེ་འདྲས་ཕུལ་གི་ཡོད། ཨ་ཀ་རུ་ལ་སོགས་པ་དེ་འདྲས་དེ་ནི་དཔེ་སྤོས་སྦྱོར་མང་པོ་ཅིག་བཟང་དྲུག་ལ་སོགས་པ་དེ་འདྲས་མང་པོ་འདུས་བཞག་པས་དེ་ནི་སྤོས་སྦྱོར་དེ་འདྲས། དེ་འདྲས་དེ་ནི་དཔེ་གསེར་སྲང་20་རེ་བའི་སྤོས་རེ་རེ་ཉི་མ་རེ་རེ་དེ་ནི་ཕུལ་གི་ཡོད་གསུངས་འདུག་གས། དེ་འདྲས་ཟེར་གི་ཡོད། མཆོད་པ་ཟེར་མཁན་དེ་ལ་དཔེ་ཞེ་པོ་ཅིག་རེད་ཟེར་གི་འདུག་མཆོད་པ་དེ་དཔེ་ཕུལ་རྒྱུ་མ་བྱུང་ན་དཔེ་མི་སྲིད་གྱོང་པོ། དེ་ནི་དཔེ་ཕངས་པ་ཆེན་པོ་ཞེ་པོ་ཅིག་རེད། གྱོང་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་གསུང་གི་འདུག་ག་ང་རང་ཚོ་ཞིང་ས་གཉན་པོ་ཅིག་ལ། ཞིང་ས་གཤིན་པོ་ཟེར་གྱི་རེད། ཞིང་ས་གཉན་པོ་ཟེར་གྱི་རེད། ང་རང་ཚོ་དཔེ་སྟོན་ཐོག་ཕུན་སུམ་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་ས། ཆུ་ཡིན་ན་འདྲ་ཅིག་ད་གྲོ་ཡིན་ན་འདྲ་གང་ཡིན་ན་ཕུན་སུམ་ཚོགས་ཐག་ཆོད་ཡོད་སའི་ཞིང་ས་ཅིག་ལ། ཞིང་ཁ་ཡག་པོ་ཅིག་ལ། ཨ་ནི་ལོ་གཅིག་སྟོན་ཐོག་བཏབ་རྒྱུ་མ་བྱུང་བ་བྱས་ཞིང་པ་རྣམས་ཀྱིས་ལས་པ་ཡིན་ན་ཞིང་པ་རྣམས་ཀྱིས་ཧ་ཅང་ནས་ད་ཕངས་པོ་བྱེད་ཀྱི་རེད། ཞིང་ཁ་གཤིན་པོ་ཞིང་པ་ཡག་པོ་ཞེ་པོ་ཡོད། ད་ཞིང་ཁ་འདི་སྟོན་ཐོག་ལོ་ཏོག་ཕུན་སུམ་ཚོགས་པ་ཡོང་སའི་ཞིང་ཁ་ཞེ་པོ་ཅིག་ཡིན་ཟེར་གྱི་རེད། ད་ལོ་འདི་ལ་བཏབ་རྒྱུ་རག་མ་སོང་བྱས་བྱས་དེ་ནི་དཔེ་གྱོང་ཆེན་པོ་རག་རྒྱུ་ཟེར་གྱི་རེད་པས། དེ་འདྲ་ཡིན་ན་ཟེར་གྱི་བ་རེད་ད། དཀོན་མཆོག་ཞིང་ས་གཉན་པོ་ཞིང་ས་གཤིན་པོ། དཔེ་དཀོན་མཆོག་ཞིང་ལ་ཨ་ནི་དཔེ་མཆོད་པ་ཕུལ་རྒྱུ་མ་བྱུང་བ་ཡིན་ན་དེ་བས་ཀྱང་ཨ་ནི་ཕངས་པོ་ཆེན་པོ་ཞེ་པོ་རེད་གསུང་གི་འདུག་གས། དེ་འདྲས་གསུང་གི་འདུག་ག་དེ་འདྲས་གསུང་གི་ཡོད་རེད། དེ་ཡིན་ཙང་མཆོད་པ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ཟེར་གི་འདུག་ག་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གི་འདུག་གས། ལོངས་སྤྱོད་ཟེར་མཁན་དེ་དགོས་ཀྱི་འདུག་ན་མཆོད་པ་ཟེར་མཁན་དེ་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་སྦྱིན་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གི་འདུག་གས། ལོངས་སྤྱོད་དགོས་ཀྱི་ཡོད་ན་སྦྱིན་པ་བཏང་དགོས་རེད་ཟེར་དུས། སྦྱིན་པ་ག་ཚད་སྦྱིན་པར་བརྩོན་པ་ཡིན་ན་ད་ལོངས་སྤྱོད་ཆེ་རུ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 ་རང་འགྲོ་གི་རེད་ཟེར། སེར་སྣ་དབུལ་པོའི་གནས་ཡིན་འབྱོར་ལྡན་མིན་གསུང་གི་འདུག་གས། སེར་སྣ་བྱས་པའི་འབྲས་བུ་ལ་ཁོའི་འབྲས་བུ་ལ་དབུལ་རུ་དབུལ་རུ་སྤང་རུ་སྤང་རུ་འགྲོ་རྒྱུ་མ་གཏོགས་ཅིག་ལ་འབྱོར་ལྡན་མ་རེད་ཟེར་གི་འདུག་གས། སེར་སྣའི་འབྲས་བུ་ཟེར་མཁན་དེ་རེད། སེར་སྣ་དབུལ་པོའི་གནས་ཡིན་འབྱོར་ལྡན་མིན། འོ་དེ་འདྲ་གསུངས་པ་རེད་པས། ང་ཚོ་ནམ་རྒྱུན་དེ་འདྲ་ཞུ་གི་རེད་པ། མང་ཚོགས་ཡིན་ན་འདྲ། དགོན་པའི་ནང་ལ་ཡིན་ན་འདྲ། དེ་འདྲའི་མིག་མཐོང་ལག་ཟིན་འདྲ་པོ་དེ་འདྲ་ཡོད་རེད། འགའ་ཤས་དུས་དང་རྣམ་པ་ཀུན་ཏུ་བསྟན་པའི་སྦྱིན་བདག་དགེ་འདུན་གྱི་སྦྱིན་བདག་ཨ་ན་དཀོན་མཆོག་མཆོད་པ། ཨ་ན་དགོན་པ་བཞེངས་ཡག་ཡིན་ན་རེད། མང་ཚོགས་ལ་དུ་བ་རོགས་རམ་བྱེད་ཡག་ཡིན་ན་རེད། ཞལ་འདེབས་ཁ་འདེབས་ཞལ་འདེབས་གནང་ཡག་ཡིན་ན་རེད། དབུལ་སྐྱོར་ཅིག་རོགས་པ། དེ་ནི་པའི་ཉམ་ཐག་ལ་རོགས་པ་བྱེད་ཡག་ཡིན་ན་ག་དུས་ཡིན་ན་དེ་འདྲའི་གནང་བསྡད་མཁན་དེ་ག་དུས་ཡིན་ན་གནང་རྒྱུ་ཡོད་རེད། འབེལ་འབེལ་ལྷུག་ལྷུག་ཡོད་རེད། ད་ལོ་བ་སྦྱིན་བདག་རེད། དུས་སང་སྦྱིན་བདག་རེད། མི་ཤི་བར་དུ་སྦྱིན་བདག་རེད། འབེལ་འབེལ་ལྷུག་ལྷུག་འབེལ་རུ་འབེལ་རུ། ད་ལོ་10་བརྒྱབ། དུས་སང་20་བརྒྱབ། རིམ་པས་རིམ་པས་སྒོར་མོ་100་ལ་སོགས་པ་དེ་འདྲས་འགྱེད་བརྒྱབ། ག་དུས་ཡིན་ན་བརྒྱབ་ན་འབེལ་འབེལ་ལྷུག་ལྷུག་འབེལ་རུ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 ་འགྲོ་བཞག་གི་ཡོད་པ་མིག་མཐོང་ལག་ཟིན་ལ་ཡོད་རེད། དེ་ཁྱེད་རྣམ་པ་ཚོ་གཟིགས་དང་། ང་རང་ཚོ་གྲོང་པའི་ནང་སྤྱི་ཚོགས་གང་ལ་དེ་འདྲས་ཡོད་རེད། ག་དུས་ཡིན་ན་བསྟན་པའི་སྦྱིན་བདག་འདྲ་པོ། མང་ཚོགས་སྦྱིན་བདག་འདྲ་པོ། ག་བ་ཡིན་ན་ཅིག་དབུལ་སྐྱོར་བྱེད་བསྡད་མཁན་འདྲ་པོ། ཅིག་དམངས་ལ་ཁ་འདེབས་ཞལ་འདེབས་འདྲ་པོ། རོགས་པ་བྱེད་བསྡད་མཁན་འདྲ་པོ་དེ་འདྲས་དང་། དྭ་ཕྲུག་ལ་སོགས་པ། རྒན་གསོ་ཁང་ལ་སོགས་པ་དེ་འདྲས་དང་། ཡང་ན་ང་རང་ཚོ་དགེ་འདུན་ལ་སོགས་པ། སྐུ་གསུང་ཐུགས་རྟེན་བཞེངས་ཡག་ལ་སོགས་པ་ག་དུས་ཡིན་ན་དེ་འདྲས་གནང་བསྡད་མཁན་དེ་འབེལ་འབེལ་ལྷུག་ལྷུག་ཡོད་རེད། རིམ་པས་རིམ་པས་ད་དུང་སྔ་མ་ལས་སྔར་ཕྱི་མ་ཕྱི་མ་ད་དུང་ལྷག་རུ་ལྷག་རུ་འབེལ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 ་རུ་ཡོད་རེད་དེ། དགོན་པའི་ནང་གཏོང་སྒོ་འདྲ་པོ་བཏང་བསྡད་མཁན་དེ་འདྲས་ཡིན་ན་ང་རང་ཚོ་དགོན་པའི་ནང་ལ་དེ་འདྲས་ཡོད་རེད། འགའ་ཞིག་ལོ་ལྟར་རེ་བཞིན་ལོ་རེར་ཐེངས་གཅིག་ཙམ་གཉིས་ཙམ་གསུམ་ཙམ། འགའ་ཤས་ནི་དེ་མ་བྱུང་ན་ལོ་ལྟར་རེ་བཞིན་གཏོང་སྒོ་བཏང་བསྡད་མཁན་དེ་མི་ཤི་བར་དུ་བཏང་གི་འདུག་དེ། མི་ཤི་བར་དུ་ཆད་ཐག་ཆོད་བཏང་གི་འདུག་ལོ་རེ་རེ་སྒོར་མོ་ཁྲི་བདུན་བརྒྱད་དགུ་གཏོར་སོང་ན་ལོ་ལྟར་རེ་བཞིན་བཏང་ཐུབ་གཏོར་གཏོང་གི་འདུག་བ། དེ་འདྲ་བཏང་མཁན་འབེལ་འབེལ་ལྷུག་ལྷུག་ཡོད་རེད། མང་པོ་ཡོད་རེད། ཡང་འགའ་ཤས་ཀྱིས་གཅིག་ཀྱང་བཏང་གི་མ་རེད་ད་དེ། མཐོང་ཡག་ཞེ་དྲག་ཡོད་མ་རེད། ག་དུས་ཡིན་ན་ཡར་དཀོན་མཆོག་མཆོད་པ་བྱེད་པ་མཐོང་རྒྱུ་ཟེར་ཡོད་མ་རེད། མར་ངན་སློང་སྦྱིན་པ་བྱེད་ཐུབ་པ། དབུལ་སྐྱོར་བྱེད། ཨ་ནི་ཁ་འདེབས་ཞལ་འདེབས་བྱེད། ཉམ་ཐག་ལ་རོགས་པ་བྱེད། ཅིག་དེ་འདྲས་བྱེད་ཡག་མཐོང་རྒྱུ་ཟེར་ཡོད་མ་རེད། ཡང་ན་རང་ཡང་འབེལ་འབེལ་ལྷུག་ལྷུག་ཟེར་ཡག་གང་ཡང་ཡོད་མ་རེད་ད། རང་ཡང་འབེལ་འབེལ་ལྷུག་ལྷུག་ཟེར་ཡག་གང་ཡང་ཡོད་མ་རེད། འོ་དེ་འདྲས་བྱས་བསྡད་མཁན་དེ་མི་ཚེ་གཅིག་ལ་དེ་འདྲས་འདུག་དེ། མི་ཚེ་གཅིག་ལ་ཚུར་ཡོང་ཡག་འདྲ་པོ་དེ་བབས་ཡག་གཅིག་པ་གཅིག་འབབ་འདྲ་པོ་དེ་བབས་ཡག་གཅིག་པ་གཅིག་རྐྱང་ཡིན་ན། དེ་འདྲའི་ཡང་དེ་གི་འདུག་ག་དེ་སྤྱི་བཏང་དེ་འདྲ་འདུག་དེ་མིག་མཐོང་ལག་ཟིན་འདུག་ལྷག་ཏུ་ང་ཚོ་དགོན་པ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཚུར་བབས་ཡག་འབབ་འདྲ་པོ་དེ་ད་དགོན་པའི་ནང་གྲྭ་པ་གང་ག་ལ་ཕལ་ཆེར་གཅིག་མཚུངས་རེད། ད་ཁྱད་པར་ཆེན་པོ་ཆེན་པོ་ཡོད་མ་རེད་བ། གང་ག་གཅིག་པ་རེད་ཅེས་རེ་བ་འགྱེད་བརྒྱབ་པ་ཡིན་ན་དེ་རིང་སྒོར་མོ་10་བརྒྱབ་ན་སྒོར་མོ་10་གང་ག་རག་དེ་རེད། 100་རག་ན་100་བརྒྱབ་པ་ཡིན་ན་སྒོར་མོ་100་གང་ག་རག་དེ་ཡོད་རེད་བ། བྱས་ཙང་ཚུར་འབབ་འདྲ་པོ་དེ་གང་ག་གཅིག་མཚུངས་གཅིག་མཚུངས་རེད་ཅེས་རེད། ཡིན་ནའི་དེ་འདྲ་འདུག་དེ་དངོས་གནས། ཁྱེད་རྣམ་པ་ཚོ་གཟིགས་དང་། དེ་ཡིན་ཙང་སྦྱིན་པས་ལོངས་སྤྱོད་ཟེར་མཁན་དེ་དངོས་གནས་རེད་ཤག་བསམ་གི་དེ། ག་ཚད་འབུལ་ན་སེམས་ཀྱི་གཏིང་ནས་ཨ་ནི་ཅིག་བོད་ཀྱི་གཏོང་སྒོ་ཆེ་རུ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 ་འགྲོ་ཤག་འབུལ་བ་ནང་བཞིན་བསོད་ནམས་དེ་མང་པོ་བསགས་ཡོང་དུས་ག་ལ་ལོངས་སྤྱོད་དེ་ཆེ་རུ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 ་དེ་འདྲའི་འགྲོ་ཤག་པ། དང་པོ་གཅིག་སྒོར་མོ་རེ་རེ་གཉིས་རེ་སྒོར་མོ་བཅུ་ཕྲག་ལྔ་གཅིག་དེ་འདྲའི་འདྲ་འགྱེད་རྒྱག་དགོས་བྱུང་ན་དཀའ་ལས་ཁག་པོ་གང་ཚང་སོང་དུས་རིམ་པས་རིམ་པས་རིམ་པས་ཨ་ནི་སྒོར་མོ་100་200་འདྲ་པོ་དེ་འདྲའི་ད་སྐུ་འགྱེད་རྒྱག་དགོས་བྱུང་ན་དཀའ་ལས་སུ་མེད་དེ་འགས། ད་དེ་དངོས་གནས། དེ་ནང་བཞིན་རེད། ད་ནི་ད་ཆོས་པ་ཟེར་མཁན་དེ་ཚོ་ལ་ག་དུས་ཡིན་ན་བཙོང་བྱས་དེ་ཚོ་ལ་དཔེ་དོ་སྣང་བྱས་བྱས་ག་དུས་ཕུལ་བསྡད་མཁན་དེ་ཡིན་ན་ཨ་ནི་སེམས་ཀྱི་གཏིང་ནས་དེ་ཚོ་ལ་དཔེ་དང་འདོད་ཆེན་པོ་ག་དུས་ཡིན་ན་གཏོང་ཕོད་ཆེན་པོ་ཡོང་བཞག་གི་ཡོད་རེད། ག་དུས་ཡིན་ན་ལག་པ་དམ་བྱས་བྱས་བསྡད་བསྡད་མཁན་དེ་ཨ་ནི་ད་མི་ཤི་བར་དུ་ལག་པ་དང་དམ་རྒྱུ་རེད་ཤག་མ་གཏོགས་ཅིག་ལ། ད་གཞུག་གུ་དེ་བསགས་ཀྱི་འབེལ་འབེལ་ལྷུག་ལྷུག་འདྲ་པོ་ཅིག་དེ་བསྟན་ཡག་མི་འདུག་རེད། དེ་མངོན་སུམ་བསྟན་ཡག་འདུག་གས་ལྟོས་དང་ཕལ་ཆེར་མི་འདུག་རེད། གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕ་མ་སྤུན་ཀྱག་ནང་ལ་ཡིན་ན་འདྲ། ག་བ་ཡིན་ན་དེ་འདྲ་ཡོད་རེད། དངོས་གནས་ཡོད་རེད། ད་དེ་ཁྱེད་རྣམ་པ་གཟིགས་དང་། ག་དུས་ཡིན་ན་ཕུལ། ག་དུས་ཡིན་ན་ཅིག་གནང་བསྡད་མཁན་དེ་འབེལ་འབེལ་ལྷུག་ལྷུག་རེ་བྱེད་བསྡད་མཁན་དེ་རང་ཡང་འབེལ་འབེལ་ལྷུག་ལྷུག་གཡས་གཡོན་གྲོང་པ་ཡིན་ན་འདྲ། སོ་སོ་ཅིག་ལས་རོགས་ཡིན་ནང་ལ་ཡིན་ན་འདྲ། ཕ་མ་སྤུན་ཀྱག་ཡིན་ན་འདྲ། ཆོས་གྲོགས་ནི་ཆོས་གྲོགས་ཕན་ཚུན་ཡིན་ན་ག་དུས་ཡིན་ན་སྦྱིན་བདག་རེ་མཐོང་། ག་དུས་ཡིན་ན་ངས་བཏང་དགོས་ཟེར་བ་ང་ཤོར་ཁུ་ཤོར་བྱས་བཏང་བསྡད་མཁན་དེ་ག་དུས་ཡིན་ན་ང་ཤོར་ཁུ་ཤོར་འདུག་གཅིག་ཀྱང་བཏང་མི་དགོས། གཙོ་བོ་བྱེད་མཁན་དེ་ད་ག་རང་རེད་ཤག་མི་ཚེ་གཅིག་ད་ག་རེད་ཤག་དེ་གཞུག་གུ་དེ་འབེལ་འབེལ་ལྷུག་ལྷུག་བྱས་མང་ང་ཅིག་བསགས་བསྡད་མཁན་མི་འདུག་དེ། དེ་མི་འདུག་རེད། དེ་དངོས་གནས་མི་འདུག་རེད། དེ་ཨེ་ལ་རྒྱ་སྐོམ་པ། ག་དུས་ཡིན་ན་སྐོམ་སྐོམ་པ་འགྲོ་ཤག་གི་དེ། དེ་འདུག་མི་འདུག་ཅིག་གཟིགས་དང་། གཡས་གཡོན་གང་ག་རེད། ཕ་མ་སྤུན་ཀྱག་ནང་ལ་རེད། ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ཟེར་ན་འདྲ། སོ་སོ་གཡས་གཡོན་གང་ག་ཆོས་གྲོགས་ནང་ག་བ་ཡིན་ན་དོ་ཅིག་ལྟོས་དང་། དགོན་པའི་ནང་ལ་ཡིན་ན་འདྲ། ག་བ་ཡིན་ན་དེ་དེ་འདྲས་ཅིག་ཡོང་ཤག་གི་འདུག་དེ། དེ་འདུག་མི་འདུག་ཅིག་གཟིགས་དང་། དེ་འདྲས་ཡོད་རེད། དེ་ཡིན་ཙང་བསམ་བློ་གལ་ཆེན་པོ་ཞེ་པོ་རེད་བ། སེམས་ཟེར་མཁན་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་དེ་རིང་སྦྱིན་བདག་དེ་རིང་མི་འགའ་ཤས་ཀྱི་མཉམ་དུ་ཆོས་གྲོགས་འགའ་ཤས་ཀྱི་ཡིན་ན་འདྲ། ཨ་ན་ང་ཚོ་འཛིན་གྲྭ་གཅིག་པ་འགའ་ཤས་ཀྱི་ཡིན་ན་འདྲ། ཨ་ན་ལས་ཁུངས་གཅིག་པ་ཡིན་ན་འདྲ། ལས་ཀ་གཅིག་པ་འགའ་ཤས་ཀྱི་བཅུ་གྲངས་འདྲ་པོ་ཅིག་བདུན་བརྒྱད་འདྲ་པོ་མཉམ་དུ་ཟ་ཁང་ལ་འགྲོ་བ་བྱེད་ད། ཟ་ཁང་ལ་བྱེད་ད། སེམས་ཀྱི་སྟེང་ན་སེམས་ཟེར་མཁན་དེ་རེད། སེམས་ཀྱི་སྟེང་ན་ད་དེ་རིང་སྦྱིན་བདག་དོན་གང་ཐུབ་ཅི་ཐུབ་བྱས་ཕུལ་བ་དེ་ལ་དགེ་མཚན་བྱས། འགྲིག་གི་རེད། ཆོས་པ་རེད། རང་གི་མ་རྒན་སེམས་ཅན་ཤ་སྟག་རེད། རང་གི་ག་ཚད་དེ་རིང་སྦྱིན་བདག་གཏོང་དགོས་བྱུང་སོང་ན་དགའ་བཞིན་སྤྲོ་བཞིན་བྱས་བྱས་པ་ཡིན་ན་སྐྱིད་ཤང་རེད། སྦྱིན་བདག་གཏོང་རྒྱུ་ཡོད་པ། སེམས་ཀྱི་གཏིང་ནས་སྐྱིད་པོ་བྱེད་རྒྱུ་ཡོད་པ། ཆོས་པ་ཡིན་པ་གང་ག་རེད། ཡང་དཀོན་མཆོག་ལ་ཕུལ་བ་ཅིག་ག་ག་བྱེད་མི་ག་ཆོས་པའི་གཟུགས་བརྙན་རེ་བསྟན་བྱས་བྱས་ཅིག་མངོན་གསལ་དོད་པོ་བྱེད་ཀྱི་བསྡད་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་རེད། རེད་བ། དེ་ལས་དེ་རིང་དངོས་གནས་དེ་རིང་སྦྱིན་བདག་གཏོང་རྒྱུ་གོ་སྐབས་དེ་གོ་སྐབས་ཡིན་བསམ་བྱས་བྱས། ཆག་སྒོ་རག་བྱུང་བསམ་གྱིས་མ་བསྡད་པ་བྱས་བྱས། དེ་རིང་ཁོ་ཚོ་མཉམ་དུ་ཟ་ཁང་འགྲོ་ཁ་བྱས་ཆག་སྒོ་དེ་ངང་དགོས་དེ་རག་བྱུང་བསམ་གྱིས་མ་བསྡད་བྱས། འདི་ལྡོག་ཕྱོགས་རེད་བ། མིའི་དཀྱིལ་ལ་མ་གཏོང་རང་གཏོང་གྱིས་གཏོང་རྒྱུ་བྱས་ཁས། དེ་གཏོང་ཚར་དུས་ག་ལ་སང་ཉིན་ནུབ་དོན་དུ་སླེབས་དུས་སེམས་དེ་མི་སྐྱིད་པ་བྱས་ཆག་སྒོ་དེ་ང་ལ་རག་བྱུང་བསམ་གྱིས་བསྡད་པ་ཡིན་ན། ད་དངོས་གནས་ལྡོག་ཕྱོགས་རང་རེད་བ། དེ་ནི་སྐྱིད་པོ་ཉིས་བརྩེགས་མེད་པའི་སྡུག་པོ་སུམ་བརྩེགས་རང་རེད་བ། རྒྱུ་དེ་བཏང་དེའི་སྒོ་དེ་ལ་སེམས་དེའི་སྒོ་དེ་ལ་ཨ་ནི་ཆག་སྒོ་ང་ལ་རག་བྱུང་བསམ་གྱིས་ཁྱིས་བྱས། དེ་ཆོ་ཆོ་ནས་མི་འདུག་ག་དེ་ལས་དེ་རིང་སྦྱིན་བདག་གཏོང་དགོས་བྱུང་ན་དགའ་བཞིན་སྤྲོ་བཞིན་བྱས། སྦྱིན་བདག་གཏོང་དགོས་བྱུང་ན་ང་ཤོར་ཁོ་ཤོར་བྱས། གཏོང་ཚར་སོང་ན་ཨ་ཙི་གོ་སྐབས་ཡིན་བསམ་བྱས། དངོས་གནས་སོ་སོ་ཆོས་གྲོགས་གཅིག་པ་ཡིན་ན་འདྲ། འཛིན་གྲྭ་གཅིག་པ་ཡིན་ན་འདྲ། ལས་ཁུངས་གཅིག་པ་ཡིན་ན་འདྲ། ཆོས་པ་རེད། སུ་ལ་ཕུལ་ན་ཆོས་པ་ཡིན། དངོས་གནས་འཇིག་རྟེན་ཆོས་བརྒྱད་མ་གོས་པའི་ཆོས་པ། དཀོན་མཆོག་ཆོས་པ་ལས་ཀྱང་དངོས་གནས་ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན་ཟེར་མི་འདུག་གས། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོར་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་ཕན་བདེ་སྒྲུབ་པ་དེ་ཕན་ཡོན་ཆེ་གི་རེད་ཟེར་འདུག་གས། དེ་དངོས་གནས་སོ་སོ་དེ་རིང་མཉམ་དུ་ཟ་ཁང་ཕྱིན་པ་རེད། དེ་རིང་སྦྱིན་བདག་གཏོང་རྒྱུ་བྱུང་བ་དེ་གོ་སྐབས་ཡིན་བསམ་བྱས་དགའ་བཞིན་སྤྲོ་བཞིན་བྱས་ད་ཆོས་པ་རེད། ངས་བལྟས་ན་སྐྱིད་ཤང་རེད། དེ་འདྲའི་བྱས་བྱས་ག་དུས་ཡིན་ན་གོ་སྐབས་ཅིག་ལ་བརྩིས་བྱས་དེ་ནི་སེམས་པ་སྐྱིད་པོ་ཡོད་རེད་བ། སེམས་པ་སྐྱིད་པོ་དེ་འདྲའི་བྱས་གོམས་དང་རིམ་པས་རིམ་པས་རིམ་པས་བསམ་བློ་དེ་བཏང་སྟེ་འགྲོ་ད། ཨ་ནི་དེ་འདྲའི་གཏོང་དགོས་བྱུང་སོང་ན་དེ་འདྲར་ཕྱིན་སོང་ན་ག་དུས་ཡིན་ན་མི་ཡ་གང་གས་རང་ལ་དངོས་གནས་དགའ་པོ་བྱེད་ཀྱི་རེད། ག་དུས་ཡིན་ན་ལག་པ་རིག་རིག་ད་གི་མ་བསྡད་པ་བྱས་བྱས། ཅིག་ག་དུས་ཡིན་ན་གཏོང་གང་ཐུབ་ཅི་ཐུབ་འདྲ་པོ་བྱས། སོ་སོ་ཡང་ཞར་དང་ཞོར་ལ་ཆོས་པ། སེམས་སྐྱིད་པ་ལུས་སྐྱིད་པ་གང་ག་ཡོད་རེད། སེམས་ཟེར་མཁན་ཁོ་ལ་རག་ལས་པ་རེད། ག་དུས་ཡིན་ན། ཆོས་པ་ཟེར་དུས་ཡིན་གཅིག་མིན་གཅིག་ཡ་དཀོན་མཆོག་རེད་ཅིག་ཆོས་ཡ།